ལྷན་རྒྱས་སྐུ་ཁམས་བཟང་། འཛམ་གླིང་ས་ཕྱོགས་གང་སར་ཏོག་དབྱིབས་གཉན་རིམས་རྐྱེན་པས་གནས་སྟངས་ཛ་དྲག་ཇེ་ཆེར་འགྲོ་བཞིན་པ་དང་། ཛ་དྲག་གི་གནས་སྟངས་འདི་ལ་བཙན་བྱོལ་བོད་མིའི་གཞིས་ཆགས་ཁག་ནས་ཀྱང་རང་རེའི་བོད་མིའི་སྒྲིག་འཛུགས་ཀྱི་ཝུ་ཧན་ཏོག་དབྱིབས་གཉན་རིམས་ལས་དོན་ཚོགས་ཆུང་ནས་བཀོད་ཁྱབ་ལམ་སྟོན་འོག་ས་གནས་སོ་སོར་ཛ་དྲག་ལས་དོན་ཚོགས་ཆུང་ཆེད་འཛུགས་ཀྱིས་ནད་ཡམས་སྔོན་འགོག་ལས་དོན་འདྲ་མིན་སྤེལ་བཞིན་པ་རེད། འདི་ག་བོད་ཀྱི་བརྙན་འཕྲིན་ནས་རེས་གཟའ་ཟླ་བ་འཆར་ཅན་བོད་མིའི་གཞིས་ཆགས་ཁག་རེ་རེ་བཞིན་ཏོག་དབྱིབས་གཉན་རིམས་དང་འབྲེལ་བའི་ལས་དོན་སྤེལ་ཕྱོགས་སྐོར་ལ་ཡང་བཅར་འདྲི་ཞུ་བཞིན་ཡོད་པར། ད་རིང་ང་ཚོའི་ལས་རིམ་ཐོག་ལ་ཡང་པུར་བ་ལ་ས་སྐྱ་གཞིས་ཆགས་ཀྱི་ས་གནས་འགོ་འཛིན་དོན་ཁང་དབང་རྒྱལ་ལགས་མཉམ་ཞུགས་གནང་ཡོད། ས་གནས་འགོ་འཛིན་དོན་ཁང་དབང་རྒྱལ་ལགས་ང་ཚོའི་ལས་རིམ་ཐོག་ཕེབས་པར་འཚམས་འདྲི་ཞུ། བཀྲ་ཤིས་བདེ་ལེགས། ལགས་སོ། སྐུ་ངོ། དྲི་བ་ཐོག་མ་ཞུ་ཡས་ལ། ད་པུར་བ་ལ་ས་སྐྱ་གཞིས་ཆགས་ནང་ལ་ཡང་བོད་མི་ག་ཚོད་གནས་སྡོད་བྱེད་ཀྱི་ཡོད་རེད། ད་ད་ག་ནང་བཞིན་ཨ་ནི་གཞིས་ཆགས་ནང་ལ་ཡང་ས་ཁག་ག་ཚོད་ཡོད་མེད་ངོ་སྤྲོད་སྙིང་བསྡུས་ཤིག་གནང་རོགས་གནང་དང་། བོད་མིའི་སྒྲིག་འཛུགས་ཕྱི་འབྲེལ་ལས་ཁུངས་ཀྱི་མཛད་གཙོ་རྣམ་པ་དང་ལས་བྱེད་བྱིངས། ལྷག་པར་དུ་ཨ་ནི་བརྙན་འཕྲིན་ཚན་པའི་གི་ལས་བྱེད་རྣམས་ལ་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་ཞུ་ཡ་ཡིན། ད་ལྟ་ས་ཁག་དེ་ལ་ང་ཚོ་དེ་པུར་བ་ལ་གཞིས་ཆགས་གཞིས་སྒར་ཨ་མ་བྱས། དེ་ནས་གི་ཉེ་གར་དཔལ་ས་སྐྱ་མ་དགོན་བཤད་གྲྭ་ཐུགས་སུ་ཡོད་རེད། མི་འབོར་རྩིས་གཞི་དེ་ད་ལྟ་གཞིས་ཆགས་ཨ་མའི་ནང་ལ་ད་ལྟའི་ཆ་ལ་603། ཨ་ནི་ཕ་གི་མ་དགོན་བཤད་གྲྭའི་ནང་ལ་ད་བཤད་གྲྭའི་སློབ་གཉེར་དགེ་འདུན་པ་བགྲེས་པ་དང་། ཨ་ནི་སློབ་གྲྭའི་གི་བཙུན་ཆུང་བཅས་ཚང་མ་བསྡོམས་པའི་བགྲེས་གཞོན་ཚང་མ་བསྡོམས་པའི་གི་དགེ་འདུན་པ་གྲངས་110་བྱས་བྱས། ད་དེ་གཉིས་བསྡོམས་པ་ཡིན་ན་700་ཐུག་བྱས་བྱས་13་14་ཅིག་མི་འབོར་གྱི་ཆ་ནས་དེ་འདྲ་ཆགས་ཀྱི་ཡོད། དེ་ཞུ་ཡ་ཡིན། ཨ་ནི་དེ་དང་ཆབས་ཅིག་ས་ཁག་གཅིག་ང་ཚོ་དེ་ག་གཞིས་ཆགས་ཁྱབ་ཁོངས་ལ་ས་ཁག་གཅིག་ག་རེ་བྱས་པ་རེད་ཟེར་ན། ཕ་གི་ཨུ་ཏར་ཁཱན་གྱི་མངའ་ཁོངས་ལ་ཨ་ནི་ལྡེ་ར་ལྡུན་ཁུལ་ལ་དཔལ་ས་སྐྱ་སྒྲོལ་མ་ཕོ་བྲང་དང་། ད་ག་ནང་བཞིན་རཱཇ་པུར་ས་སྐྱ་ཆོས་སྒར། ས་སྐྱ་མཐོ་སློབ། ས་སྐྱ་བཙུན་དགོན། དེ་གས་དེ་གི་ད་ག་ཚོད་གྲྭ་བཙུན་རྣམ་པ་ཡང་ནི་དེ་གཞིས་ཆགས་ཀྱི་གཞིས་མིའི་ཁྱབ་ཁོངས་རེད་དེ་ཡོད་རེད། ད་ཕ་གི་ཨུ་ཏར་ཁཱན་ངོས་ལ་ཡོད་པའི་སྡེ་ཁག་བཞི་པོ་དེ་ནང་ལ་མི་འབོར་རྩིས་ཞུས་པ་ཡིན་ན། ཚང་མ་ལོག་ད་ཕར་བསྡོམས་པ་ཡིན་ན་550་སྐོར་ཆགས་ཀྱི་ཡོད། དེ་འདྲ་འདྲ་པོ་ཞུ་ཡ་ཡིན། ལགས་སོ། སྐུ་ངོ། ད་རྒྱ་ནག་གི་གྲོང་ཁྱེར་ཝུ་ཧན་ནས་མཆེད་པའི་ཏོག་དབྱིབས་གཉན་རིམས་དེ་རྒྱ་གར་ནང་ལ་ཡང་ཤུགས་ཆེན་པོ་ཁྱབ་ཀྱི་ཡོད་རེད། དེ་གནས་སྟངས་དེ་འདྲའི་སྐབས་སུ་ཡང་ད་པུར་བ་ལ་བོད་མིའི་གཞིས་ཆགས་ནང་ལ་ཡང་ད་ལྟའི་ཆར་ལ་འཕྲོད་བསྟེན་གནས་སྟངས་ག་འདྲ་འདྲ་ཆགས་ཡོད་ན་ལགས། ལགས་སོ། ད་འདི་སྐོར་ལ་ཞུ་ཡ་ལ། ད་ལྟ་གསུངས་པ་ནང་བཞིན་ད་རྒྱ་ནག་ནས་མཆེད་པའི་གི་ད་ལྟ་གཉན་རིམས་གདུག་པ་ཅན་འདི་ད་ལྟའི་ཆ་ལ་ད་འཛམ་བུ་གླིང་གི་ཕལ་ཆེར་རྒྱལ་ཁབ་ཆེ་ཆུང་ཚང་མ་ལོག་གི་ཕལ་ཆེར་ཡོངས་རྫོགས་ལ་ཕལ་ཆེར་ཁྱབ་པའི་དེ་འདྲའི་གི་གནས་སྟངས་ཆགས་ཡོད་རེད། ཁྱབ་པ་ཙམ་མ་ཟད་པའི་ད་དེའི་ཐོག་ནས་ཨ་ནི་མི་ས་ཡ་མང་པོ་ལ་ཐུག་བྱས་བྱས་འཕྲོད་བསྟེན་ལ་དོ་ཕོག་ཆགས་བསྡད་ཡོད་རེད། ད་ཡིན་ན་ཡང་ང་ཚོ་དེ་ད་ལྟ་ཀ་ནི་ནང་དེ་གཞིས་ཆགས་ནང་ལ་ད་ལྟ་ནད་ཡམས་ཀྱི་རྐྱེན་བྱས་བྱས་དེ་འདྲའི་གི་ཨ་ནི་ཅིག་འཕྲོད་བསྟེན་ཐོག་ལ་དཀའ་ངལ་འཕྲད་པ་དེ་འདྲ་ཡོད་དམ་མེད་ན་གསུང་ཡ་དེའི་ཐོག་ལ་ད་ལྟའི་ཆ་ལ་ང་ཚོ་གཞིས་ཆགས་ནང་ལ་ད་ལྟ་བར་དུ་འདུག་སེ་དཀའ་ངལ་འཕྲད་པ་བྱུང་མ་སོང་ཟེར་ན། ཚང་མ་ལོ་བདེ་ཐང་བྱས་ནས་འདུག་སེ་གནས་ཡོད་ཟེར་ནས་དེ་ཞུ་ཡ་ཡིན། ཨ་ནི་ད་འདི་དང་འབྲེལ་བའི་ཐོག་ལ་ཨ་ནི་ཚིག་ཅིག་ཞུས་པ་ཡིན་ན། ད་ང་རང་འདྲ་པོ་ཅིག་ཡིན་ན་ག་རེ་བསམ་གྱི་ཡོད་ཟེར་ན། འདི་གས་དེ་ད་ལྟ་འདུག་བྱས་བྱས་གཞིས་ཆགས་ནང་ལ་ཡོད་པ་དེ་གཞིས་མི་འདི་གས་དེ་བདེ་གནས་བྱས་བྱས་འདུག་སེ་གནས་ཐུབ་པ་དེ་གཙོ་བོ་གོང་ས་མཆོག་གི་ཨ་ནི་པའི་ཐུགས་སྨོན་བྱིན་རླབས་དང་། ཨ་ནི་སྒོས་སུ་ཨ་ནི་དེ་སྐྱབས་མགོན་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་གི་ཨ་ནི་ཅིག་གི་བྱིན་རླབས་ལ་བརྟེན་ནས་བྱུང་བ་ཡིན་བསམ་གྱི་འདུག་ཨ་ནི་ད་ག་ནང་བཞིན་དཔེར་ན་ད་ལྟ་ངས་ཀྱི་དེ་ཞུས་པ་ཡིན་ན། ང་ཚོ་ནད་ཡམས་འདི་ད་བྱུང་ཚར་སོང་དུས་འགོ་བཙུགས་ཚར་སོང་དུས་བ་ལ། དེའི་སྐབས་ལ་ང་ཚོ་དེ་སྐྱབས་མགོན་གོང་མ་རིན་པོ་ཆེ་སྟོན་འཁོར་ལྷན་རྒྱས་དེ་གཞིས་ཆགས་ལ་བཞུགས་པའི་སྐབས་སུ་ཆགས་བསྡད་ཡོད་རེད། དེ་དུས་ང་ཚོ་གི་ཨ་ནི་ཡ་ཐུགས་སྲས་སྐུ་མདུན་ལ་བཅར་བྱས་བྱས་ཨ་ནི་ད་རེས་གཞིས་ཁོངས་ཀྱི་མི་མང་ཚོ་ལ་ཨ་ནི་ཅིག་བྱིན་རླབས་ཐུགས་སྨོན་ཅིག་སྐྱབས་འཇུག་གནང་རོགས་གནང་། འོ་ཐུགས་རྗེ་ཆེ་གསོལ་འདེབས་ཞུས་པ་ནང་བཞིན་ཨ་ནི་རིན་པོ་ཆེ་མཆོག་ནས་མར་གཞིས་ཆགས་ལ་ཐུགས་སྲས་ང་ཚོའི་གཞིས་ཁྱིམ་ནང་མར་ཆིབས་བསྒྱུར་གནང་། ཨ་ནི་མི་མང་ཚང་མ་ལོག་ལ་རྡོ་རྗེ་ཕུར་པའི་སྒོ་ནས་ཨ་ནི་ཐུགས་རྗེ་ཆེ་བཀའ་བསྒོ་སྩལ། ཨ་ནི་དེ་འདི་དང་ཆབས་ཅིག་ལ་ཨ་ནི་ས་སྐྱ་ནད་སྒྲོལ་མའི་གི་གསོལ་འདེབས། ད་ག་ནང་བཞིན་ཅིག་ལོ་མ་ཚུན་ནས་གསུང་དེ་ཚོ་བཀའ་ལུང་གནང་བྱས་བཀའ་དྲིན་ཆེན་པོ་ཞེ་དྲག་བྱུང་སོང་། དེ་འདྲས་ཀྱི་ཐུགས་རྗེ་བྱིན་རླབས་བརྟེན་ནས་བྱུང་བ་ཅིག་རེད། ཨ་ནི་དེ་དང་ཆབས་ཅིག་ལ་ད་ང་ཚོ་ཕ་གི་ང་ཚོ་བོད་མིའི་སྒྲིག་འཛུགས་ཨ་ནི་བཀའ་ཤག་གི་སྐུ་ངོ་སྲིད་སྐྱོང་མཆོག་ནས་ནད་ཡམས་སྔོན་འགོག་གི་ཆེད་དུ་ད་ཡང་ནས་ཡང་ནས་ཐུགས་སུ་དྲ་ཐོག་ནས་བཀའ་སློབ་ལམ་སྟོན་མང་པོ་ཞིག་གནང་ཡོད་རེད། ད་ག་ནང་བཞིན་ཨ་ནི་འཕྲོད་བསྟེན་ལས་ཁུངས་དང་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་ཁྱབ་ཁོངས་སུ་ཕ་གི་ནད་ཡམས་སྔོན་འགོག་ཛ་དྲག་ཚོགས་ཆུང་གི་ཐོག་ནས་ལམ་སྟོན་སྔ་ཕྱི་མང་པོ་ཞིག་ཐུགས་སུ་ཕེབས་ཡོད་རེད། དེ་ཙམ་མ་ཟིན་པས་དེ་དང་ཆབས་ཅིག་ལ་ཨ་ནི་ང་ཚོས་ད་ནད་ཡམས་སྔོན་འགོག་དང་འབྲེལ་བའི་ཐོག་ལ་མཐུན་རྐྱེན་སྦྱོར་དགོས་ཡ་དེ་གས་དེ་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ཐོག་ནས་དངོས་གནས་ག་ཚོད་རེད། གྱ་ནོམ་པོ་ཅིག་ཐུགས་མཐུན་རྐྱེན་སྦྱར་ཅིག་ཡང་ད་དེ་གས་ཀྱི་བཀའ་དྲིན་ལ་བརྟེན་ནས་ཨ་ནི་ཚུར་ཚང་མ་ཅིག་བདེ་པོ་བྱས་བདེ་པོ་བྱས་ནས་འཁོད་ཐུབ་པ་དེ་དེ་གི་བཀའ་དྲིན་ལ་བརྟེན་ནས་བྱུང་བ་ཡིན་ཞེས་བྱས་ད་ང་ཐུགས་དྲན་བསྡད་ཀྱི་ཡོད། ལགས་རེད། ད་སྤྱི་ཡོངས་ཀྱི་ད་ལྟ་ཛ་དྲག་གི་གནས་སྟངས་འདི་ལ་ཡང་ནི་ས་གནས་བོད་མི་ཚོའི་འཕྲོད་བསྟེན་གནས་སྟངས་ཐོག་ལ་ཡང་གཟིགས་རྟོག་གནང་རྒྱུ་དང་འབྲེལ་བྱས་ཡང་དམིགས་བསལ་ལས་དོན་ག་རེ་སྤེལ་བཞིན་པ་ཡིན་ན་ལགས། འོ་དེ་ཐོག་ལ་ཞུ་ཡ་ལ་ཕ་གི་དབུས་བོད་མིའི་སྒྲིག་འཛུགས་ནས་བཀའ་སློབ་ལམ་སྟོན་ཕེབས་པ་གཞིར་བཟུང་བྱས་རྗེས་ང་ཚོ་དང་ལས་དོན་དང་པོ་དེ་ག་རེ་སྤེལ་ཡོད་ཟེར་ན་དེ་ས་གནས་ལ་ཛ་དྲག་ཚོགས་ཆུང་ད་ནད་ཡམས་སྔོན་འགོག་གི་ཆེད་དུ་ཛ་དྲག་ཚོགས་ཆུང་གསར་འཛུགས་ཞུ་ཡ་དེ་འདུག་ཞུས་ཡོད། ཨ་ནི་དེའི་གསར་འཛུགས་ཞུས་པའི་ཐོག་ནས་ཨ་ནི་ཛ་དྲག་ཚོགས་ཆུང་ནང་ལ་ཡོད་པ་ཚོ་གོ་བསྡུར་གནང་གིན་གནང་གིན་ཐོག་ནས་ཨ་ནི་ལས་རིམ་གཞན་དག་དེ་གས་དེ་ཐུགས་སུ་མ་རིམ་པས་རིམ་པས་བྱས་ནས་བང་སྒྲིག་བྱས་འདུག་སེ་གསར་སྤེལ་ཞུས་ཡོད་བྱས་ནས་ཞུས་ཡོད། ད་ལྟ་ལས་རིམ་གལ་ཆེ་གཅིག་ལས་དོན་གལ་ཆེ་གཅིག་ནད་རིམས་སྔོན་འགོག་ཆེད་དུ་གལ་ཆེ་གཅིག་དེ་འདྲ་ས་གནས་ལ་ཟུར་བཀག་བཙུགས་ཡས་དེ་ཆགས་ཡོད་རེད། ད་ཟུར་བཀག་དེ་ཡིན་ན་དཔེར་ན་དེ་འདྲ་སྤྱི་པའི་ཟུར་བཀག་དང་ནི་ཕ་གི་ཅིག་སྒེར་ཁྱིམ་གྱི་ནང་ལ་ཟུར་བཀག་དེ་བཞིན་ཟུར་བཀག་འདུག་སེ་ཁག་གཉིས་གཉིས་འདུག་སེ་གསར་འཛུགས་ཞུས་ཡོད་བྱས་ནས་ཞུ་ཡ་ཡིན། ཨ་ནི་ད་ད་ལྟ་བར་དུ་ཅིག་གི་སྤྱི་པའི་ཟུར་བཀག་ནང་ལ་མི་བྱུང་བ་དེ་ག་ཚོད་བྱུང་ཡོད་རེད་ཟེར་ཞུས་པ་ཡིན་ན་87་བྱུང་ཤག་སྒེར་ཁྱིམ་དང་ད་སྤྱི་པའི་ཟུར་བཀག་གཉིས་ཀ་བརྩིས་པའི་ནང་ལ་བསྡོམས་ཡིན་ན་ད་མི་87་བྱུང་བྱས་དེའི་ནང་ནས་བུད་མེད་36་དང་ཁྱོ་ག་51། ད་ལོའི་ཆ་ནས་ཅིག་ཞུས་པ་ཡིན་ན་ཨ་ནི་མང་ཆེ་ཅིག་ད་ལོ་40་འོག་ལ་ཡིན་བསྡད་པ་ཅིག་ཆགས་ཀྱི་ཡོད། ཨ་ནི་ལོ་60་ཡན་ཆད་ཨ་ནི་ད་ཅིག་གི་ཟུར་བཀག་ནང་བསྡད་མཁན་དེ་མི་10་བྱུང་ཤག་འོ་འདུག་སེ་བརྗོད་ཡ་ཡིན། ཨ་ནི་ད་ཟུར་བཀག་ཐོག་ལ་ཅིག་གི་ལས་དོན་ཞུས་པའི་སྐབས་ལ་ཕ་གི་སྤྱི་པའི་ཟུར་བཀག་གི་ཐོག་ལ་ཅིག་གི་ལྟ་རྟོག་སྟངས་འཛིན་དང་འགོ་ཁྲིད་ཡས་འདྲ་པོ་འདི་ས་གནས་འགོ་འཛིན་ནས་འདུག་ཞུས་བསྡད་ཀྱི་ཡོད། ཨ་ནི་ཡ་གི་ཅིག་གི་གཞིས་ཁྱིམ་ནང་ལ་ད་ལྟ་སྒེར་ཁྱིམ་གྱི་ནང་ལ་ཟུར་བཀག་ཞུ་མཁན་ཚོ་གི་ཐོག་ལ་དམིགས་བསལ་གྱི་ཕ་གི་ཅིག་སྟངས་འཛིན་དང་གཟིགས་རྟོག་གནང་མཁན་དང་དེ་ཚོ་གི་འགན་ཁུར་འདི་ཨ་ནི་ཚོགས་པའི་གི་འགན་འཛིན་དྲུང་ཆེ་ནས་འདུག་སེ་གནང་བསྡད་ཀྱི་ཡོད་ཞེས་ནས་འདི་ཞུ་ཡ་ཡིན། དེ་དང་འབྲེལ་བ་ཡོད་པའི་གི་གནད་དོན་གལ་ཆེ་གཅིག་ཞུ་ཡ་ལ་དང་། དེ་ད་ད་ལྟ་ཅིག་སྤྱི་པའི་ཟུར་བཀག་འདྲ་པོ་ཞིག་ནི་ཟུར་བཀག་ནང་ལ་ཅིག་མཐུན་རྐྱེན་དགོས་ཡ་དེ་གས་དེ་ཕ་གི་ཟུར་བཀག་ནང་ལ་ཅིག་ཕ་གི་གདན་ཉལ་ཁྲི་ནས་མཚོན་པའི་གི་ཅིག་དགོས་མཁོ་དགོས་ཡ་དེ་གས་འདི་དང་ད་ག་ནང་བཞིན་ཕ་གི་ཆབས་ཅིག་ཡ་ནི་ཕ་གི་ཐབ་ཚང་ཟུར་འཛུགས་ཀྱི་ཐོག་ནས་ཟུར་བཀག་ནང་ཚོར་ཞལ་ལག་ཕུལ་ཡ་དང་དེ་ཚོ་གི་ད་ཅིག་མཐུན་རྐྱེན་སྦྱར་ཡ་དང་དབུས་བོད་མིའི་སྒྲིག་འཛུགས་ནས་འདུག་སེ་གནང་བསྡད་ཀྱི་ཡོད། དེ་གས་དེ་ཞེ་དྲག་བཀའ་དྲིན་ཆེན་པོ་བྱུང་། ད་ག་ནང་བཞིན་ཕ་གི་ཅིག་གི་སྤྱི་པའི་ཟུར་བཀག་གི་ཐོག་ལ་ཕ་གི་སྒོ་སྲུང་གེ་ཊི་སྲུང་མཁན་ཨ་ནི་ཡ་གི་མ་བྱན་དེ་ཚོ་ཅིག་ལས་བྱེད་དེ་ཚོ་ཟ་སྒོ་གནང་ཡས་ཀྱི་དེ་གས་དེ་གི་གླ་ཕོགས་ཚུན་ཆད་ཕ་གི་བོད་མིའི་སྒྲིག་འཛུགས་ནས་འདུག་སེ་གྱ་ནོམ་པ་འདུག་སེ་མཐུན་རྐྱེན་སྦྱར་བྱས་ཞེ་དྲག་བཀའ་དྲིན་ཆེན་པོ་བྱུང་སོང་། འདུག་སེ་ཐོག་ནས་ཚང་མ་ལོག་ད་གཞིས་མི་ཚང་མ་ལོག་གི་བཀའ་དྲིན་ལ་ཅིག་ག་དུས་ཡིན་ནའི་དྲིན་ཤེས་ཞུ་བསྡད་པ་ཞིག་ཆགས་བསྡད་ཡོད། རྒྱལ་སྒོ་སྲུང་ཡ་དེའི་ཐོག་ལ་ད་ལྟ་དེ་ང་ཚོ་གཞིས་ཆགས་འདྲ་པོ་ཡིན་པ་ཡིན་ན་འགན་ཁུར་གནང་ཡས་དེ་གནང་མཁན་དེ་སུས་སུས་གནང་གི་ཡོད་ཟེར་ཞུས་པ་ཡིན་ན། ད་ལྟ་གཅིག་གི་ཚོགས་པའི་གི་འགན་འཛིན་ལྷན་ཚོགས་ཚོགས་མི་རྣམ་པ་ཚོ། ཨ་ནི་ད་ལྟ་ས་འཐུས་རྣམ་པ་ཚོ། རང་བདེན་ཚོགས་ཆུང་གི་ཚོགས་མི་བཞི། ཨ་ནི་གཞོན་ནུ་བུད་མེད་ཀྱི་རྒྱུན་ལས་རྣམ་པ། ཚོགས་གཙོས་གཙོས་པའི་རྒྱུན་ལས་རྣམ་པ། འོ་དེ་གས་དེའི་ཐོག་ནས་ད་ཕ་གི་རྒྱལ་སྒོ་སྲུང་བརྩི་ཞུ་ཡ་དེ་ཨ་ནི་རེས་མོས་རེས་མོས་གནང་བྱས་ད་ལྟ་བར་དུ་ཐུགས་སུ་ཞུས་བསྡད་ཡོད། དེའི་ཐོག་ནས་ད་རང་ཉིད་རོགས་ཅིག་བསམ་བཏང་བ་ཡིན་ན། རྒྱལ་སྒོ་སྲུང་བྱ་གནང་ཡས་དེའི་ཐོག་ནས་ནད་ཡམས་སྔོན་འགོག་ཐོག་ལ་ཨ་ནི་ཕན་ཐོགས་ངེས་ཅན་བྱུང་ཡོད་རེད་ཅེས་བྱས་དེ་འདྲའི་ཨ་ནི་དྲན་བསྡད་མཁན་ཅིག་ཡིན། འདི་དང་ཆབས་ཅིག་ལ་ད་ད་ལྟ་གཅིག་གི་ང་ཚོའི་ལས་དོན་གལ་ཆེ་གཅིག་ག་རེ་ཟེར་ན། དུག་སེལ་གྱི་གཞིས་ཆགས་ནང་ལ་དུག་སེལ་བྱེད་ཡ་དེ། དུག་སེལ་བྱེད་ཡ་དེ་ད་དང་ཐོག་མའི་སྐབས་ལ་ཡིན་ན། ད་ལྟ་གཅིག་གི་ཚོགས་པའི་གི་འགན་འཛིན་ལྷན་ཚོགས་ཚོགས་མི་ཚོ་གི་ཐོག་ནས་འགན་འཁུར་བཞེས་བྱས་དུག་སེལ་གནང་བསྡད་པ་རེད། དེའི་སྐབས་ལ་ཨ་ནི་གཅིག་ཉི་མ་གཉིས་ཙམ་གཉིས་ཙམ་ནས་ཉི་མ་གསུམ་ཙམ་གསུམ་ཙམ་ནས་དུག་སེལ་གནང་བྱས་དང་ཐང་རེ་གནང་བྱས་དེ་འདྲས་དུག་སེལ་གནང་བསྡད་པ་ཚོ་བྱུང་ཡོད་རེད། ད་ད་ལྟ་ཕྱིས་སུ་ག་རེ་བྱས་ཡིན་ཟེར་ན། ང་ཚོ་གཞིས་ཆགས་ལ་ད་ལྟ་དེ་སྤྱི་མི་རྣམ་པ་གཉིས་ཅིག་ཡོད། ཨ་ནི་སྤྱི་མི་རྣམ་པ་གཉིས་ཀྱིས་ཨ་ནི་ད་ལྷག་བསམ་ཆེ་བསྐྱེད་ཀྱི་ཐོག་ནས་དང་དུ་བླངས་བྱས་བྱས། ཨ་ནི་དོགས་སེལ་བྱེད་ཡ་དེ་ད་ཁོ་གཉིས་གཉིས་ཀྱི་འགན་འཁྱེར་གྱི་ཡིན་ཅེས་བྱས་ཐུགས་སུ་དང་བླངས་དོན་གནང་བྱས། ཨ་ནི་གཟའ་ཉི་མ་འཆར་ཅན་ཁོང་རྣམ་པ་གཉིས་ཀྱི་ཐོག་ནས་ཨ་ནི་གཞིས་ཆགས་ཀྱི་ཀེམ་ཨ་མའི་ནང་ལ་དོགས་སེལ་བྱེད་ཡ་དེ་ཡིན་དེ་ཁོང་རྣམ་པ་གཉིས་ཀྱིས་ཆད་མེད་བྱས་བྱས་འོ་འདུག་སེ་ལས་ཁུར་ཞུ་དང་ཞུ་མུས་ཡིན་ཟེར་ནས་ཞུ་ཡ་ཡིན། ཨ་ནི་ད་ལྟ་དེ་སྨན་ཁང་དང་ང་ཚོ་ད་ལས་ཁུངས་ཡོད་ས། སློབ་ཕྲུག་ཉལ་ཁང་ད་དེ་ཚོ་དང་བཟོ་གྲྭ་བཅས་དེ་ཚོ་ལ་ད་ལྟ་ང་ཚོ་གི་ཕ་གིའི་སྤྱི་པའི་ཟུར་བཀག་གི་རྒྱལ་སྒོ་སྲུང་བྱ་གནང་མཁན་གྱི་ཐོག་ནས་ད་གཅིག་ལྕོགས་གྲབས་བྱས་བྱས་གཟའ་ཉི་མ་ལ་ཡང་འཆར་ཅན་འདུག་སེ་དོགས་སེལ་བྱས་ཏེ་ཞུ་བསྡད་ཀྱི་ཡོད་བྱས་ནས་འདུག་བྱས། ཨ་ནི་དགོན་པ་ཡོད་པའི་དགོན་པའི་ནང་ལ་དགོན་པ་ཁོང་ལ་དགོན་པའི་སྒེར་ཚུགས་མཁན་གྱི་རྒྱ་གར་ཅིག་ཡོད་རེད། ཁོའི་ཐོག་ནས་འོ་འདུག་སེ་གཅིག་ལྕོགས་བྱས་བྱས་ཡོད་པའི་དགོན་པའི་ནང་ལ་དོགས་སེལ་དེ་བྱས་ཏེ་གཟའ་ཉི་མ་འཆར་ཅན་འདུག་སེ་ཞུ་བསྡད་ཀྱི་ཡོད་རེད་བྱས་ནས་འོ་འདུག་སེ་ཞུ་ཡ་ཡིན། ལགས་སོ། སྐུ་ངོ་ད་དྲི་བ་མཐའ་མ་ཞུ་ཡ་ལ། གལ་སྲིད་མ་འོངས་པ་ས་གནས་ལ་ཡ་ཨ་ནི་ཏོག་དབྱིབས་གཉན་རིམས་ཕོག་མཁན་བྱུང་བ་ཡིན་ན་མཐུན་རྐྱེན་ཐོག་ནས་ཡང་གྲ་སྒྲིག་ག་འདྲས་འགྲོ་ཡོད་ན་ལ། ད་ནང་བཞིན་ད་ལྟའི་དུས་སྐབས་དེ་ལ་ཡ་སྤྱི་ཚོགས་ནང་ལ་ནད་གཞི་ཕོག་མཁན་ནད་པ་ཡིན་ནའི་རེད། ད་ནང་བཞིན་ནད་པའི་ནང་མི་ཚོ་ལ་ཡ་མི་མང་ངོས་ནས་དབྱེ་འབྱེད་དང་ལྟ་སྟངས་ཞན་པོ་སོགས་ཀྱི་ད་དཀའ་ངལ་འཕྲད་བཞིན་པ་རེད། འདིའི་ཆེད་དུ་ཡ་ས་གནས་འགོ་འཛིན་དང་ས་གནས་ཀྱི་འབྲེལ་ཡོད་རྣམ་པའི་ངོས་ནས་མི་མང་ལ་ནི་དེ་ལྟ་བུ་བྱ་མི་ཉན་པའི་གོ་རྟོགས་དང་བཟང་སྤྱོད་སློབ་གསོ་དེ་འདྲས་ག་འདྲས་གནང་བཞིན་པ་ཡིན་ན་ལ། ཨོ་དེ། དེ་སྐོར་ཞུ་ཡ་ལ་ད་ང་ཚོ་གྲ་སྒྲིག་ཅིག་ཁ་ཆད་དེ་འདྲས་ཀྱི་ཡང་ཅིག་ནད་ཡམས་ཀྱི་དཀའ་ངལ་ཕོག་པའི་གནས་ཚུལ་དེ་འདྲས་བྱུང་བ་ཡིན་ན་དེའི་སྐོར་ལ་གྲ་སྒྲིག་ག་རེ་ཡོད་གསུང་ཡ་དེའི་ཐོག་ལ་ཞུ་ཡ་ལ། ང་ཚོས་དེ། ང་ཚོ་སྡེ་བ་ཡིན་ན་ད་ལྟ་དེ་ད་ལྟ་འདི་ཁུལ་ལ་ཡིན་ན་ཕ་གའི་ནད་ཡམས་དང་འབྲེལ་བའི་ཐོག་ལ་ཕ་གའི་ངོས་ནས་གཟིགས་རྟོག་དང་འགན་འཁུར་གནང་མཁན་གཙོ་བོ་དེ་མ་གའི་Block Medical Officer ཟེར་གྱི་དཔོན་རིགས་ཅིག་ཡོད་རེད། ཁོ་རང་གནང་གི་ཡོད་རེད། ཨ་ཇེ་དེ་ཝལ་ཟེར་ཞུ་གི་ཡོད། ཁོ་རང་ཐོག་ནས་འདུག་ན་ཁོ་རང་ང་ཚོའི་མང་ཆེད་དུ་བཅར་བྱས་སྐོར་བཀའ་མོལ་ཞུ་དེ་འདྲ་བྱུང་ཡོད་ལ། ཡང་ཁོ་རང་དེ་ས་གནས་ལ་ཚར་གཉིས་གསུམ་ཕེབས་ཡོད་རེད། དེ་དུས་བཀའ་མོལ་ཞུ་སྐབས་རེ་སྐབས་རེ་ཡང་ཁ་པར་ཐོག་ནས་འདུག་བྱས་བྱས་འབྲེལ་བ་ཡོང་བསྡད་ཀྱི་འདུག་ཟེར་ཞུ་ཡ་ཡིན། སོང་ཙང་ན་ད་ལྟ་འདི་ཁོ་རང་ཐོག་ནས་ཚུགས་བྱས་ཅིག་གིས་ང་ཚོ་དེ་འདྲའི་གི་དཀའ་ངལ་གནས་ཚུལ་འདྲ་བོ་དེ་འདྲ་བྱུང་བ་ཡིན་ན་འདི་ཐོག་ལ་ད་ཞལ་བཞེས་གནང་ཡས་དེ་ཚོ་ཐོག་ལ་འདུག་བཀའ་མོལ་ཞུ་དུས་ཙམ་ནས་དེ་ཚོ་ཐོག་ལ་དཀའ་ངལ་འཕྲད་ཀྱི་མ་རེད། དཔེར་ན་ད་ཅིག་གི་ནད་པ་འོ་འདྲའི་གི་ཆེད་དུ་ཨེམ་བུ་ལན་སི་འདྲ་བོ་ཞིག་བཏང་དགོས་ཀྱི་ཡོད་ནའི་ཁོང་ཚོ་ལ་ཨེམ་བུ་ལན་སི་ཤེས་ཚོད་ཞིག་ཡོད་དེ་ཚོ་ད་ཁྱེད་རང་ཚོ་དེ་འདྲའི་གི་ཨེམ་བུ་ལན་སི་མ་རག་དེ་འདྲའི་དཀའ་ངལ་འཕྲད་ཀྱི་མ་རེད། ཨ་ནི་སྨན་ཁང་ནང་ལ་ཡིན་ནའི་ཕ་གི་ཅིག་གི་ནད་པ་ཚོ་ལ་ཅིག་གི་གཟིགས་རྟོག་གནང་ཡས་དེ་ཚང་མ་ཅིག་གཞུང་གི་ཐོག་ནས་འགན་འཁུར་གནང་གི་རེད་གསུང་ཡས་འོ་འདུག་གསུངས་སོང་། ད་ང་ཚོའི་ཐོག་ནས་གང་ཚེ་ང་ཚོ་སེམས་ཁྲལ་ཆེ་ཤོས་ཅིག་ག་རེ་འདུག་ཟེར་ན། ད་ལྟ་ཅིག་གི་ང་ཚོ་གཞིས་མི་ཚོ་ད་དུས་རྒྱུན་དུ་ཅིག་ཕ་གི་ཅིག་འཚོ་བའི་ཐོན་སྐྱེད་ཡོང་ཚད་ཀྱི་ཁོམ་ཆོག་པ་དམིགས་བསལ་གང་ཡོད་མ་རེད། ད་མང་ཆེ་ཅིག་ག་རེ་ཟེར་ན། དགུན་དུས་སོས་ཚོང་གི་ཐོག་ནས་འདུག་སེ་སོས་ཚོང་བྱེད་དེའི་ཡོང་འབབ་ཐོག་ནས་ད་ཅིག་ཁོམ་འགྲོ་ཡི་འདུག་སྐྱེལ་བསྡད་ཀྱི་ཡོད། དེ་སོང་ཙང་སྨན་ཁང་དེ་ཚོ་ལ་ཕར་ནད་པ་ཚུད་པའི་སྐབས་ལ་ད་འགྲོ་སོང་མང་བཏང་དགོས་དེ་ཆགས་པ་ཡིན་ན་དེ་འདྲའི་གི་ཐོན་སྐྱེད་ད་གནས་སྟངས་ཡོད་མ་རེད། དེ་ཡིན་དུས་དེ་ང་ཚོ་དེ་གཙོ་བོ་རུ་དེ་དུས་རྒྱུན་དུ་དེ་འདྲའི་གི་སེམས་ཁྲལ་ཡོང་གི་འདུག་འོ་དེ་ཚོ་ཞུ་དུས་ཙ་ནས་ཁོ་རང་གིས་དེ་ཚོའི་ཐོག་ལ་དཀའ་ངལ་ཡོང་མ་རེད། གཞུང་གི་དེ་ཅིག་ག་རེ་རོགས་སྐྱོར་གཞུང་གི་འགན་འཁུར་གནང་བའི་ཐོག་ནས་ཁོ་གནང་གི་རེད། དེ་སེམས་ཁྲལ་དགོས་མ་རེད་ཟེར། འོ་དེ་འདྲས་འདུག་སེ་ཕེབས། བཀའ་རུ་འདུག་སེ་བཀའ་བཟང་པོ་འདུག་སེ་ཕེབས་སོང་། ད་དཀའ་ངལ་འཕྲད་པ་ཡིན་ན་དེ་གཞི་བཟུང་ཐོག་ནས་ཡོང་ཡས་ཀྱི་རེ་བ་འདྲ་བོ་འདུག་ཞུ་བསྡད་ཀྱི་ཡོད། ད་ད་ལྟ་ཅིག་གཅིག་གི་བ་དེ་གསུང་ཡས་དེ་ག་རེ་གསུང་རེད། ད་ལྟ་དཔེར་ན། ང་ཚོ་དེ་འདྲའི་གི་ཅིག་གི་ནད་ཡམས་ཕོག་པའི་ནད་པ་འདྲ་བོ་དེ་འདྲ་བྱུང་བས་ན་ཁོང་ཚོའི་ཐོག་ནས་སོ་སོའི་དང་མཉམ་དུ་ལ་ཅིག་འབྲེལ་གཏུག་བྱུང་ས་སོ་སོ་ཡོད་དེ་ཚོ་ཕར་སྦས་གསང་མེད་པའི་ཐོག་ནས་བཤད་ཡས་དང་ཅིག་གསུང་ཡས་དེའི་སྐོར་ལ་ང་ཚོ་གི་འདི་དང་འབྲེལ་བ་ཡོད་པ་ད་ག་ནང་བཞིན་གྱི་ཕ་གི་ག་རེ་ཟེར་དགོས་རེད། སེམས་ཁམས་དང་འབྲེལ་བ་ཡོད་པ་དེ་ཚོ་ཕ་གི་འཕྲོད་བསྟེན་ལས་ཁུངས་ནས་སྔ་རྗེས་ཐུགས་སུ་བཀའ་སློབ་ཕེབས་ཡོད། ཕེབས་པ་ནང་བཞིན་བྱས་ཙང་ང་ཚོས་དེ་ནས་ལམ་སྟོན་གཞི་བཟུང་བྱས་བྱས་ཚོགས་ཆུང་རང་ནས་གཞིས་མི་སོ་སོའི་གི་ཁྱིམ་ལ་ཕར་བཅར་བྱས་དེ་ཚོ་ཚང་མ་ཞིབ་ཞིབ་ཕྲ་བ་འདུག་ཞུས་ཡོད། དུས་རྒྱུན་དུ་གཅིག་སེམས་ནང་ལ་དངངས་སྐྲག་སེམས་ཁྲལ་དངངས་སྐྲག་དེ་འདྲས་མ་དགོས་པ་བྱས་སེམས་ལྷོད་ལྷོད་བྱས་ནས་བཞུགས་དགོས་ཡས། དང་ད་ག་ནང་བཞིན་ཅིག་གིས་སོ་སོ་དེ་ཅིག་བདེ་མ་བདེ་ནད་ཡམས་ཀྱི་རྐྱེན་བདེ་མ་བདེ་བྱུང་བའི་འདིའི་སྐབས་ལ་ལམ་སེང་འཕྲལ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 ་ཕར་ཅིག་འབྲེལ་ཡོད་ཚོར་འབྲེལ་བ་བྱས་བྱས་ཁོ་བྱེད་དགོས་ཡས་དེ་ཚོའི་ཐོག་ལ་ཅིག་ཕར་ཁ་ཚོགས་རེ་དཔའ་ཤོར་ཡས་ཀྱི་བསམ་བློ་དེ་འདྲའི་ཁོ་ནས་ནོར་འཁྲུལ་ཆེན་པོ་ཆགས་ཡོད་རེད། དེ་སོ་སོ་རང་ཉིད་དང་སོ་སོའི་ནང་མི་ཚོ་སྤྱི་ཚོགས་ཚང་མ་ལོག་གི་བདེ་དོན་ཆེད་ཆགས་དེ་ཡོད་དུས་དེ་འདྲའི་གི་གཅིག་གིས་ག་རེ་དཀའ་ངལ་བདེ་མ་བདེ་གི་དཀའ་ངལ་ཆགས་པའི་སྐབས་ལ་ ཨ་ནི་ཕར་ཅིག་ལམ་སེང་འབྲེལ་ཡོད་ཚོ་ལ་འབྲེལ་བ་བྱེད་ཡས། ཨ་ནི་ད་ཚོ་དེའི་སྐབས་ལ་ཨ་ནི་གནས་ཚུལ་དེ་ཚོ་ཚུར་མཉམ་དུ་ལ་ཕར་ཅིག་འབྲེལ་བ་བྱུང་ཡོད་པའི་དེ་ཚོ་ཡི་ཕར་གསལ་པོ་གསལ་པོ་བྱས་ནས་ཕར་སྦས་གསང་མེད་པའི་ཐོག་ནས་གསུང་ཡས། ད་དེ་ཚོ་སྐོར་ལ་ང་ཚོ་ཕ་གི་ཁྱིམ་ཚང་སོ་སོ་ཚོའི་ནང་ལ་བཅར་བྱས་ཕ་གི་ཅིག་གི་སློབ་གསོ་འདྲ་པོ་ཅིག་རིམ་པ་མང་པོ་སྔ་རྗེས་བྱས་ནས་འདུག་ཞུས་ཡོད། དེ་སོང་ཙང་དེ་གས་དེ་ཡོད། ད་ག་ནང་བཞིན་དེ་དང་འབྲེལ་བ་ཡོད་པ་ཅིག་ཁ་སང་འཕྲོད་བསྟེན་ལས་ཁུངས་ཀྱི་ཐོག་ནས་ཨ་ནི་སེམས་ཁམས་དང་འབྲེལ་བའི་ཐོག་ལ་ཅིག་ཕ་གི་ཅིག་སློབ་གསོ་ཞུ་ས་དེ་འདྲས་ཀྱི་ཨ་ནི་ཆེད་ལས་མི་སྣ་ཁག་གི་ཅིག་ཞལ་པར་ནམ་བར་དང་མཚན་དང་དེ་འདྲས་གནང་བ་དེ་འདྲས་བྱུང་ཡང་དེ་ཚོ་ང་ཚོ་གི་དེ་གས་ཚང་མ་ཅིག་པར་ལོག་བརྒྱབ་བྱས་ཁྱིམ་ཚང་རེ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 ་ཕར་ཕྱིན་བྱས་དེ་ཚོ་སྤྲད། དེ་ཚོའི་སྐོར་ལ་འགྲེལ་བཤད་བྱས། དེ་ཚོ་ལ་འབྲེལ་བ་བྱེད་དགོས་རེད་ཟེར་བྱས་ཐུགས་སུ་ཆུད་བྱས་དེ་ཚོ་ཚང་མ་ཐུགས་བྱས་ཡོད། དེ་སོང་ཙང་དེའི་ཐོག་ནས་ང་ཚོ་དེ་འདྲའི་གི་དཀའ་ངལ་འཕྲད་ཀྱི་རེད་བསམ་པའི་སེམས་ནང་ལ་དོགས་པ་རོགས་མཁན་མི་འདུག་ད་ད་ལྟ་བར་དུ་ང་རང་ཚོ་ཐུགས་མཐོང་ཚུལ་བྱས་པ་ཡིན་ན་གཞིས་མི་ཚོ་ཚང་མ་ལོ་ཅིག་བློ་བདེ་བག་ཕེབས་བྱས་ཏེ་ཚང་མ་བཞུགས་བསྡད་ཤག་ཟེར་བ་དེ་ཞུ་ཡ་ཡིན། ལགས་སོ། སྐུ་ངོ་ང་ཚོའི་བཅར་འདྲིའི་ལས་རིམ་ད་ག་ཞུ་མཚམས་བཞག་གི་ཡིན། སྐུ་ངོ་ང་ཚོའི་ལས་རིམ་ཐོག་ཕེབས་པར་ཐུགས་རྗེ་ཆེ། གོ་སྐབས་གནང་བར་ཐུགས་རྗེ་གནང་ཞུ་ཡ་ཡིན།